ལྷན་རྒྱས་སྐུ་ཁམས་བཟང་། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པ་ནས་བཟུང་བོད་མིའི་སྟེང་དྲག་གནོན་རྒྱུན་ཆད་མེད་པ་བྱས་པའི་འབྲས་བུར་བོད་མི་འབུམ་ཕྲག་མང་པོ་ཚེ་སྲོག་འཕྲོག་པ་དང་སྟོང་ཕྲག་མང་པོ་བཙན་ཁྲིད་ཀྱིས་མནར་གཅོད་དྲག་པོ་གཏོང་ཡོད་པ་མ་ཟད། ཁྲིམས་དང་སྒྲིག་གཞི་ཡིན་ལུགས་ཟེར་ནས་མུ་མཐུད་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སྐད་ཡིག་བཅས་པ་དམ་དྲག་དང་གཉའ་གནོན་ཤུགས་ཤུགས་བཏང་དང་གཏོང་བཞིན་ཡོད་པ་ཚང་མས་མཁྱེན་གསལ་རེད། ཉེ་ཆར་སྤྱི་ཟླ་7པའི་ཚེས་1ནས་ཡོངས་གྲགས་གསལ་བསྒྲགས་ཀྱིས་ལག་བསྟར་བྱེད་བཞིན་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་བོད་མིའི་སྒྲིག་འཛུགས་གཙོ་བོ་བྱས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་ཁག་ཁྲིམས་ལུགས་མཁས་དབང་། དེ་བཞིན་འཛམ་གླིང་ནང་གཞུང་དང་གྲོས་ཚོགས་འཐུས་མི་སོགས་ནས་རྒྱ་གཞུང་གི་ཁྲིམས་གསར་པ་དེ་བོད་དང་བོད་མིའི་ངོ་བོ་རྩ་མེད་གཏོང་རྒྱུ་དང་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱ་རྒྱུའི་ཉེན་ཁ་གཟིགས་ཏེ་བློ་འཚབ་ཆེན་པོ་བཏོན་དང་འདོན་བཞིན་ཡོད་པ་རེད། རྩ་བའི་རྒྱ་ནག་གཞུང་གིས་ཁྲིམས་དེ་ལྟ་བུ་ལག་བསྟར་བྱས་པ་གནས་ཚུལ་གསར་པ་ཞིག་མ་རེད། འོན་ཀྱང་མི་རིགས་མཐུན་སྒྲིལ་གྱི་མིང་ཐོག་ནས་ཁྲིམས་ཡིན་ཟེར་བ་དེ་ཡོངས་གྲགས་ཀྱིས་གཏན་འབེབས་བྱེད་དགོས་ཡ་གི་དམིགས་ཡུལ་དང་དགོས་པ་སོགས་ག་པར་ཐུག་ཡོད་སྐོར་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཟླ་བ་བཀྲ་ཤིས་ལགས་སུ་བཅར་འདྲི་ཞུ་རྒྱུ་ཡིན། ཐོག་མ་དེ་ལ་རྣམ་པ་གཉིས་བོད་ཀྱི་བརྙན་འཕྲིན་གྱི་སྒྲ་སྙན་གླེང་སྟེགས་ཀྱི་ལེ་ཚན་ལ་ཕེབས་པ་ལ་འཚམས་འདྲི་ཞུ་ཡ་དང་། ངེད་ཀྱིས་བཀའ་འདྲི་ཞུ་ཡ་དང་ཐོག་དེ་ལ་ཡ་ད། རྒྱ་གཞུང་གིས་ཨ་ནི་ཕྱི་ལོ་1950ལོ་ནས་ཨ་ནི་བོད་ས་བཙན་བཟུང་བྱས་པ་ནས་བཟུང་སྟེ་ཨ་ནི་བོད་ཀྱི་ངོ་བོ་དང་སྐད་ཡིག་ཆོས་རིག་གཞུང་བཅས་པ་ཨ་ནི་རྩ་མེད་གཏོང་ཡ་གི་ཆེད་དུ་ཨ་ནི་ལས་འགུལ་དང་སྲིད་བྱུས་མང་པོ་ཞིག་ད་སྤེལ་དང་སྤེལ་མུས་ཆགས་ཀྱི་ཡོད་རེད། ད་ལྟ་མི་རིགས་མཐུན་སྒྲིལ་གྱི་མིང་ཐོག་ནས་ཨ་ནི་ཁྲིམས་ཡིག་ཡིན་ཟེར་དུས་སྐབས་ལ་ད་ཁྲིམས་ཡིག་འདི་འདྲ་ཞིག་ད་རྒྱ་ནག་གི་ངོས་ནས་ད་དགོས་པ་དང་ད་ནང་བཞིན་གྱི་ད་འདི་བཟོ་དགོས་ཡ་གི་དམིགས་ཡུལ་འདྲ་བོ་མ་གསུངས་ན་ག་རེ་ཡིན་པ་གཟིགས་ཀྱི་འདུག་ན། རྣམ་པ་ཚང་མ་སྐུ་ཁམས་བཟང་། ཡང་ད་ཉམས་ཞིབ་པ་མང་པོ་ཅིག་གིས་ད་གསུང་གི་ཡོད་ར། བོད་དེ་རྒྱ་ནག་གི་ད་དྲག་གནོན་སྲིད་བྱུས་ཀྱི་ཚོད་ལྟ་ལྟ་ས་ས་ཆ་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་རེས་ཀྱི་རྒྱ་ནག་གི་ད་ག་ལ་མིང་དེ་ཀྲུང་ཧྭ་མི་རིགས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་བཅའ་ཁྲིམས་ལབ་འདུག་ཁྲིམས་དེ་ཡིན་ནའི་ཐེངས་པ་དང་པོ་དེ་ཚོད་ལྟ་ལྟ་ས་བོད་རང་ཆགས་བསྡད་ཡོད་རེད། བོད་ཀྱི་རྒྱ་ནག་གི་དྲག་གནོན་སྲིད་བྱུས་ཚང་མ་བོད་ནང་ཚོད་ལྟ་ལྟ་བྱས་ད་རྒྱ་ནག་ལ་འབུལ་བ་རེད་བ། ད་དེ་རྒྱ་ནག་གི་ཉམས་ཞིབ་པ་ཚོ་ཁོ་རང་ཚོས་ག་རེ་བཤད་ཀྱི་འདུག་ཟེར་ན། ད་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་སྲིད་བྱུས་དེ་གི་འཕེལ་རིམ་དེ་བཤད་དུས་ད་2008ལོ་དེ་ད་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཤུགས་ཆེ་བཏང་ཡག་གི་ལོ་ཚིགས་དེ་ཡིན་ལབ་ཀྱི་འདུག་ད་2008དེ་ག་རེ་བྱས་ནས་ཆགས་བསྡད་ཟེར་ན། ད་བོད་ས་ཡོངས་ལ་ཞི་རྒོལ་ཆེན་པོ་བྱུང་བ་རེད། རྒྱ་ནག་གིས་དྲག་གནོན་བྱས་རེད། དྲག་གནོན་བྱས་བྱས་ད་རྒྱ་ནག་གིས་དེ་ནས་བྱས་བྱས་ད་མི་རིགས་མཐུན་སྒྲིལ་དེ་ཤུགས་ཆེར་བཏང་ལབ་འདུག་དེ་ནས་2009ནས་བྱས་ནས་ད་ལྟ་རྒྱ་ནག་གི་དབྱེ་བ་གི་བོད་རང་སྐྱོང་ལྗོངས་ནང་ལ་མི་རིགས་མཐུན་སྒྲིལ་འགྲོ་བའི་བསམ་འཆར་བཏིང་ཡ་དང་། དེ་རྗེས་ལ་2010 11 12དེ་མར་རིམ་པ་བྱས་བྱས་2023དུས་ད་བོད་ཀྱི་ས་ཆ་ཡོངས་ལ་མི་རིགས་མཐུན་སྒྲིལ་གྱི་ཁྲིམས་སྲོལ་ཞིག་ལག་བསྟར་བྱས་རེད། ཁྲིམས་སྲོལ་ཅིག་གཏན་འབེབས་བྱས་རེད། ད་བོད་ནང་ལ་དེ་2023དུས། 2023ལ་བྱས་པའི་གཞི་ནས་དེ་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་བཅའ་ཁྲིམས་ལབ་ཡ་དེ་འཁྱེར་བྱས་ད་རྒྱ་ནག་གི་རིམ་པ་བརྒྱུད་བྱས་ད་རྒྱ་ནག་གི་ག་ལབ་རེད། ཁོ་རང་ཚོ་ཁྲིམས་ཐོག་ནས་རིམ་པ་བརྒྱུད་བྱས་དེ་2026གི་སྤྱི་ཟླ་3པ་ལ་གཞི་ནས་རྒྱ་ནག་ཁྱོན་ཡོངས་ལ་ད་གཏན་འབེབས་བྱས་ཡ་དང་དེ་ཚེས་7པའི་ཚེས་1ནས་ད་ལག་བསྟར་བྱས་ཡ་ཆགས་བསྡད་ཡོད་རེད། ཆགས་བསྡད་བྱས། ག་ཟེར་ན། ང་ཚོས་ཀྱི་ད་དུས་ཚོད་ཐུང་བལྟས་པ་ཡིན་ན། ཡང་ད་ཁྲིམས་ཡིན་ནའི་རེད། ག་ཡིན་ནའི་རེད། ད་ལྟའི་མི་རིགས་མཐུན་སྒྲིལ་གྱི་བཅའ་ཁྲིམས་དེ་ཡིན་ནའི་རེད། བོད་ནང་ལ་ལག་བསྟར་བྱས་པའི་རྗེས་ལ་དེ་རྒྱ་ནག་ལ་ཁྱོན་ཡོངས་ནས་སྤེལ་བ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་མི་རིགས་མཐུན་སྒྲིལ་ཁྲིམས་དེ་འདྲ་ཅིག་ག་རེ་བྱས་ནས་སྤེལ་བ་ལབ་ན། ད་2008ནས་མི་རིགས་མཐུན་སྒྲིལ་གྱི་སྲིད་བྱུས་དེ་ཤུགས་ཆེར་བཏང་ལབ་རེད་བ། ད་མི་རིགས་མཐུན་སྒྲིལ་ཟེར་ན་རྒྱ་ནག་ངོས་ནས་བཤད་ན་མི་རིགས་མཐུན་སྒྲིལ་དང་ཁ་བྲལ་ལ་ངོ་རྒོལ་ལབ་དེ་མཚུངས་རྟགས་ཤིག་འདུག་ཁོ་གཉིས་མཚུངས་པ་ཞིག་འདུག་རྒྱ་ནག་གང་ལྟར་ད་ལྟའི་གི་ཁྲིམས་དེ་ནང་ནས་ཆ་བཞག་ནས་མི་རིགས་མཐུན་སྒྲིལ་དང་མི་རིགས་གཞན་དག་ཅིག་ངོ་བོ་སྲུང་སྐྱོབ་དང་རིག་གཞུང་སྲུང་སྐྱོབ་བྱ། མི་རིགས་ཕན་ཚུན་དབར་ལ་འདྲ་མཉམ་གནས་ཡག་གི་ཚིག་བཅད་ཡོད་མ་རེད། དེ་ཚོ་ཚིག་ཚང་མ་ཅིག་གི་དེ་རྒྱབ་ལྗོངས་དང་བཤད་སྟངས་ཚང་མ་ཁ་བྲལ་ངོ་རྒོལ་དང་རྒྱལ་ཁབ་ལྷིང་འཇགས་ས་གནས་དེ་འདྲ་རྐྱང་རེད། བྱས་ཙང་དེ་རྒྱ་ནག་གི་2008ནས་ད་མི་རིགས་མཐུན་སྒྲིལ་ཟེར་ལག་བསྟར་བྱས་ཏེ་ད་ཁ་བྲལ་ངོ་རྒོལ་དང་མཚུངས་དགོས་ར། ད་དེ་བོད་ནང་ལ་ད་བརྟན་ལྷིང་མི་འདུག་ད་བོད་པ་དེ་ཚོ་ཁ་ཉན་གི་མི་འདུག་ད་མི་རིགས་མཐུན་སྒྲིལ་ཟེར་ཡག་གི་དྲག་གནོན་ཁྲིམས་དང་ག་ལ་སྲིད་བྱུས་དེ་ལག་བསྟར་བྱས་བྱས་ད་མི་རིགས་ཀྱི་ངོ་བོ་དང་སྐད་ཡིག་དེ་ཚོ་རྒྱ་མིར་བསྒྱུར་བྱས་ཕར། བོད་པ་དེ་གི་ད་བོད་པ་བཟོས་པའི་ད་གྲངས་ཉུང་མི་ལབ་ཡག་གི་མི་རིགས་གཞན་དག་ཡོད་ར་ཚང་མ་དེ་ད་རྒྱ་ནག་གི་སྟངས་འཛིན་བྱེད་པོ་དེ་བ་དེ་པོ་དང་ཁ་ཉན་པོ་དེ་འདྲས་ཀྱི་ད་མི་རིགས་རྩ་གཏོར་བཏང་བྱས་རྩ་བརླག་བཏང་བྱས་རྒྱ་མི་རང་བཟོས་བྱས་རྒྱ་ནག་གི་སྟངས་འཛིན་སྟབས་བདེ་པོ་བྱེད་ཡག་དེ་འདྲས་ཆགས་བསྡད་ཡོད་རེད། ཟླ་བ་ལགས། ད་ལྟ་ཕན་ཐོགས་ལགས་ཀྱིས་གསུང་ཡས་བྱས་པ་ཡིན་ན་ད་སྔོན་མ་ཕྱི་ལོ་2008ནས་བྱས་འགོ་འཛུགས་བྱས་ནས་ད་མི་རིགས་མཐུན་སྒྲིལ་གྱི་མིང་ཐོག་ནས་དེ་འདྲས་ད་རབ་དང་རིམ་པ་གི་དྲག་གནོན་ཡོང་ཡས་ཀྱི་དེ་འདྲས་གསུངས་སོང་ར། ད་ཟླ་བ་ལགས་ཀྱིས་ཉམས་ཞིབ་གནང་བའི་བརྒྱུད་རིམ་ཐོག་ལ་ཡིན་ན་ཨ་ནི་ད་ལྟའི་གི་ཁྲིམས་འདི་དགོས་པ་ག་རེ་ལ་བརྟེན་ནས་ཨ་ནི་བྱུང་ཡོད་ན་ཟེར་བའི། ལགས་རེད། ད་ལྟ་ཕན་ཐོགས་ལགས་གསུངས་ད་རང་རེད། དེ་གཅིག་རེད། འདིའི་ཀ་ད་ལྟ་ང་རང་འདི་བལྟས་པ་ཡིན་ན་ད་རྒྱ་ནག་གཞུང་གིས་ད་བོད་ལ་བཙན་འཛུལ་ཟེར་ནས་འདྲ་དབང་བསྒྱུར་བྱས་བྱས་ད་ལོ་70ལྷག་ཙམ་འགྲོ་གི་རེད་བ། ལོ་70་ལྷག་ཅིག་ནང་ལ་ཡ་ད་ལྟའི་བར་ཁོང་ཚོ་ཡ་ཨ་ནི་ཐབས་ཤེས་རབ་དང་རིམ་པ་མང་པོ་ཅིག་བལྟས་བྱས་བོད་ལ་དབང་བསྒྱུར་བྱེད་ཡ་དེ་དང་ལྷག་པར་དུ་བོད་མིའི་སེམས་ཁམས་ལ་ཡ་དབང་བསྒྱུར་བྱས་ཡོད་རེད། འདི་ལ་ཡ་ངས་བསམ་བློ་ཞིག་བཏང་བ་ཡིན་ན་ཕལ་ཆེར་ད་རིམ་པ་གསུམ་སུ་དབྱེ་བ་ཕྱེ་བ་རེད་བསམ་གྱི་འདུག་གཅིག་མའོ་ཙེ་ཏུང་གི་དུས་རབས་རེད། མའོ་ཙེ་ཏུང་གི་དུས་སྐབས་ལ་ཡ་སྐབས་དེ་དུས་ག་རེ་ཟེར་ད་དམར་ཤོག་གི་ལྟ་གྲུབ་རེད་བ། ད་ཁོང་ཚོ་སྐད་བཤད་སྟངས་བྱས་པ་ཡིན་ན་ད་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་དང་མ་ཁེ་སི་ད་ལེ་ཉིན་རིང་ལུགས་ཀྱི་བསམ་བློའི་གི་རིག་པའི་གཞུང་ལུགས་དེ་ལ་བརྟེན་བྱས་ནས་བོད་དབང་བསྒྱུར་བྱས་དང་ལྷག་པར་དུ་བོད་མི་མང་གི་བསམ་བློ་དབང་བསྒྱུར་བྱས་བསམ་བློ་དེ་བློ་འགུག་བྱེད་ཡག་ཐབས་ཤེས་བཏང་ཡོད་རེད། རེད་དེ་ལས་ཐབས་ཤེས་དེ་ཐོག་མ་བསམ་པ་ནང་བཞིན་གྱི་དེ་ལེགས་གྲུབ་བྱུང་ཡོད་མ་རེད། ལེགས་གྲུབ་མ་བྱུང་བྱས་དེ་ཕམ་ཉེས་ཕྱིན་རེད། ཕམ་ཉེས་ཕྱིན་བྱས་ཨ་ནི་མཐའ་མ་ག་རེ་ཆགས་པ་རེད་ཟེར་ན་རྒྱ་ནག་གི་མི་རབས་གཉིས་པ་ཏེང་ཞའོ་ཕིང་སླེབས་ར། ཏེང་ཞའོ་ཕིང་གི་དུས་སྐབས་ལ་ཡ་ཨ་ནི་དཔལ་འབྱོར་གཙོ་བོར་བྱས་པའི་ད་དེང་རབས་ཀྱི་ཨ་ནི་བསམ་བློ་ཅིག་བསྟན་བྱས་ཨ་ནི་བོད་ནང་དཔལ་འབྱོར་འཛུགས་སྐྲུན་བྱས་དང་དེ་འདྲ་གི་སྲིད་བྱུས་མང་པོ་ཅིག་བསྟན་བྱས་ཡང་བསྐྱར་བོད་མི་གི་བསམ་བློ་དེ་བློ་འགུག་བྱ་རྒྱུའི་ཐབས་ཤེས་གཉིས་པ་ཅིག་བེད་སྤྱོད་བཏང་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་མཐའ་མ་དེ་ཡང་ཨ་ནི་ག་རེ་ཟེར་ན་ཕམ་ཉེས་ཕྱིན་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ཁོ་ཚོ་བསམ་པ་ནང་བཞིན་ཅིག་བྱུང་ཡོད་མ་རེད། བྱུང་མེད་ཅིག་དེ་ཕམ་ཉེས་ཕྱིན་ཡོད་རེད། ཕམ་ཉེས་ཕྱིན་པའི་གི་འབྲས་བུ་དང་མངོན་རྟགས་ཆེ་ཤོས་དེ་ག་རེ་ཟེར་ན་2008་ལོ་ལ་ཡ་ད་བོད་ཀྱི་མི་རབས་གསར་པ་50་59་དང་བོད་ཀྱི་ད་སྔོན་མ་གི་སྤྱི་ཚོགས་ལ་ཆ་ཡོད་རྒྱུས་མེད་པའི་བོད་ཀྱི་མི་རབས་གསར་པས་ཡ་བོད་ས་ཡོངས་ལ་ཡ་གཞི་རྒྱ་ཆེ་བ་དང་ཨ་ནི་དུས་ཡུན་རིང་བའི་གྱེན་ལངས་དེ་འདྲ་བྱེད་དུས་ཙང་ཁོ་ཚོའི་སྲིད་བྱུས་དེ་ཕམ་ཉེས་ཕྱིན་རེད་ཟེར། འདི་ཡིན་དུས་ཙང་ད་ད་ལྟའི་གི་ཞི་ཅིན་ཕིང་གིས་ཨ་ནི་ག་རེ་ཟེར་ན་མི་རིགས་མཐུན་སྒྲིལ་ཡར་ཐོན་ལ་སྐུལ་སྤེལ་ཟེར་ཡ་གི་དེ་གི་གི་སྲིད་བྱུས་འདི་གོང་གསལ་སྲིད་བྱུས་འདི་གའི་ཕམ་ཉེས་ཕྱིན་པའི་རྗེས་ཀྱི་ཁོ་ཚོ་གི་ད་ད་ལྟ་སྲིད་བྱུས་གསར་པ་ཅིག་ལག་བསྟར་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ལགས། ད་ལྟའི་གི་རྒྱ་ནག་གི་ཁྲིམས་ཡིག་ཡིན་ཟེར་བ་འདི་ད་ང་ཚོ་བོད་མི་རྣམས་ལ་ད་ཐད་ཀར་ཤུགས་སྣོན་དང་ཉེན་ཁ་ག་རེ་རུ་གཟིགས་ཀྱི་འདུག་ཡང་ད་ནང་བཞིན་གྱི་ད་རྒྱ་ནག་གི་དབང་སྒྱུར་ལ་ཡོད་པའི་རྒྱལ་ཁབ་དང་དེའི་ཁོངས་ཀྱི་ས་ཁུལ་གྱི་མི་མང་ཨ་ནི་དམིགས་སུ་བཀར་ནས་ལྷག་པར་དུ་ཨ་ནི་ད་ལྟ་ད་རྒྱལ་མཚམས་ལས་བརྒལ་བའི་གི་དྲག་གནོན་ཐོག་ནས་ཨ་ནི་རྒྱལ་ཁབ་གཞན་གྱི་མི་མང་དང་གཞུང་ལ་ཨ་ནི་ཉེན་ཁ་ག་འདྲ་རུ་གཟིགས་ཀྱི་འདུག་སྤྱིར་བཏང་བྱས་པ་ཡིན་ན་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ཟེར་དུས་སྐབས་ལ་ད་ག་འདྲ་ཅིག་ལ་གོ་གི་ཡོད་ན། ལགས་རེད། ད་ཐོག་མར་འདི་ག་རེ་ཟེར་ན་ད་རང་གི་ཁྲིམས་ཡིག་འདི་གཏན་འབེབས་བྱས་པ་བརྒྱུད་བྱས་ཨ་ནི་རྒྱ་ནག་གི་ད་བཙན་གནོན་དང་དབང་སྒྱུར་འོག་ཡོད་པའི་ད་ང་རང་ཚོ་བོད་ཚུད་པའི་གྲངས་ཉུང་མི་རིགས་ཚོར་ཆ་མཚོན་ནས་འདི་གི་ནང་ཉེན་ཁ་ཆེ་ཤོས་ཟེར་ན་ཛ་དྲག་ཤོས་དེ་ག་རེ་ཟེར་ན། སོ་སོ་མི་རིགས་ཅིག་ཡིན་པའི་ཆ་ནས་སོ་སོ་རང་ཉིད་ཡ་ད་ལོ་བརྒྱ་ཕྲག་སྟོང་ཕྲག་བརྒྱུད་པའི་སོ་སོ་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་མི་རིགས་ཀྱི་ངོ་བོ་དང་ཁྱད་ཆོས་སྐད་ཡིག་དང་རིག་གཞུང་མང་པོ་ཡོད་རེད་པ། འདི་གས་ཨ་ནི་ག་རེ་ཟེར་ན། མུ་མཐུད་བྱས་ད་གསོན་པོར་གནས་དང་མ་གནས་ཀྱི་ད་ཐོག་ད་འཆི་དང་གསོན་ཐུབ་པའི་ད་དཀའ་ངལ་དང་ཉེན་ཁ་དེ་སླེབས་ཡོད་རེད། ད་དེ་ཉེན་ཁ་ཆེ་ཤོས་དང་མངོན་གསལ་དོད་ཤོས་དེ་རེད་བསམ་འདུག་འདི་བྱས་བྱས་གཉིས་པ་དེ་ད་ད་ག་ནང་བཞིན་ད་ད་ལྟ་ཁྱེད་རང་གསུངས་ནང་བཞིན་རེད། རྒྱལ་མཚམས་བརྒལ་བའི་དྲག་གནོན་ཟེར་ཡོད་རེད་པ། རྒྱལ་མཚམས་བརྒལ་བའི་དྲག་གནོན་ཟེར་ཡ་དེ་ད་ག་རེ་རེད་ལབ་དགོས་རེད་ཟེར་ན། དཔེར་ན། ད་ལྟ་ད་སྐབས་སུ་བབས་པ་དེ་རྒྱ་ནག་བཤད་ཡོད་རེད་པ། རྒྱ་ནག་རྒྱལ་ཁབ་ཀྱི་མཚམས་འདི་ནས་བརྒལ་བྱས་ད་དུང་རྒྱལ་ཁབ་གཞན་དག་དང་སྤྱི་ཚོགས་གཞན་དག་གི་ནང་ལ་ཡ་ད་བཙན་གནོན་དང་འདི་ལ་ཡ་རྒྱ་སྐྱེད་བྱས་འདི་ལ་ཡ་ཕ་གི་ལ་ཡ་འཇིགས་སྐུལ་བྱས་འདི་གི་མིང་ལ་རྒྱལ་མཚམས་བརྒལ་བའི་བཙན་གནོན་ཟེར་དགོས་རེད། ད་ད་ལྟའི་ངོས་ཆ་བཞག་ན་ང་རང་ཚོ་བོད་དང་ཨ་ནི་ཅིག་ཤིན་ཅང་ཡུ་གུར་དང་ནང་སོག་དང་མདོར་བསྡུས་བྱས་ན་རྒྱ་ནག་གི་དམངས་གཙོ་དོན་གཉེར་བ་འདི་འདྲ་ཏན་ཏན་རྒྱ་ནག་གུང་ཁྲན་ཏང་གི་ད་སྲིད་བྱུས་ཀྱི་འདི་ལ་ཡ་ད་ཨ་ནི་ངོ་རྒོལ་བྱེད་མཁན་གྱི་ད་དམངས་གཙོ་དང་རང་དབང་རྩོད་ལེན་བྱེད་མཁན་གྱི་ཨ་ནི་རྒྱལ་སྤྱིའི་ས་གནས་ག་པར་ཡོད་པ་ཡིན་ན་འདི་ཚོ་སྒང་ལ་ཡ་མུ་མཐུད་བྱས་ཨ་ནི་ག་རེ་ཟེར་ན་རྒྱ་ནག་རྒྱལ་ཁབ་ཀྱི་རྒྱལ་མཚམས་འདི་ནས་བརྒལ་བྱས་ཁོང་ཚོ་ལ་ཡ་ད་གནོན་ཤུགས་སྤྲད་ད་དཀའ་ངལ་སྤྲད་ཡོད་རེད་པ། འདི་ལ་ཡ་ད་རྒྱལ་མཚམས་བརྒལ་བའི་བཙན་གནོན་ཟེར་ད་དེ་འདྲ་ཅིག་རེད་ལགས། རེད། དེ་འདྲ་ཡིན་དུས་སྐབས་ལ་ད་ཟླ་བ་ལགས་འགྲོ་ཡིན་ན། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་ཉམས་ཞིབ་པ་ཅིག་ཡིན་དུས་སྐབས་ལ་ད་ད་ལྟའི་ཆ་ལ་ར། ད་རྒྱ་ནག་གཞུང་གིས་ཨ་ནི་བཙན་བྱོལ་གཞུང་ལ་ཨ་ནི་ལྟ་སྲུང་བྱ་ར་དང་ད་ག་ནང་བཞིན་གྱི་འཇིགས་སྐུལ་གྱི་ལམ་ནས་ཨ་ནི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་དེ་ལ་ཡ་ཨ་ནི་གྲངས་འབོར་མ་སོང་ན་ག་འདྲས་འགྲོ་ཆགས་ཀྱི་ཡོད་ན། རེད། ད་ད་ལྟ་ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ངོས་ནས་དེ་འདྲ་ག་ད་ཉམས་ཞིབ་བྱེད་ཀྱི་ཡིན་གྱི་རེད། རེད། དེ་ལ་ད་ལྟའི་བར་ལ་ང་ཚོ་ངོས་ནས་ད་རྒྱ་ནག་གིས་ང་རང་ཚོ་དཔེར་ན་བོད་པའི་སྒང་ལ་ཡ་ད་རྒྱལ་མཚམས་བརྒལ་བའི་བཙན་གནོན་མི་དེ་འདྲ་དེ་འདྲ་བྱུང་ཤག་ཟེར་བ་གྲངས་ཐོ་རང་ཁ་ནས་དེ་ཏིས་བཤད་ཁག་པོ་འདུག་ཡང་ཁ་ཤས་ལས་འགུལ་སྤེལ་མཁན་ཁ་ཤས་ལ་ཡ་ག་རེ་ཟེར་ན་དངོས་ཤུགས་བརྒྱུད་གསུམ་ནས་ཡ་ཅིག་བཙན་གནོན་དང་དེ་འདྲ་ཡོང་བ་ཡིན་ན་ཡང་ཁ་ཤས་ཅིག་ཡང་ཕྱིར་བསྒྲགས་མ་བྱས་ཡང་ཨ་ནི་ཅིག་བསྡད་ཡ་དེ་འདྲ་ཡོད་རེད་པ། ད་ཡིན་ན་ཡང་མངོན་གསལ་དོད་ཤོས་དང་ཨ་ནི་ཕ་གིའི་སྒང་རྒྱལ་སྤྱིའི་ཐོག་ནས་ད་དོ་སྣང་ཆེ་ཤོས་བྱུང་བའི་གནས་ཚུལ་ཅིག་ག་རེ་ཟེར་ན། ད་སྤྲུལ་སྐུ་ཧུམ་ཀ་རྡོ་རྗེའི་གནས་ཚུལ་དེ་ཡོད་རེད་པ། སྤྲུལ་སྐུ་ཧུམ་ཀ་རྡོ་རྗེ་བོད་ནས་ཕ་གིར་ཝེ་ཏི་ནམ་ཕྱིན། ཝེ་ཏི་ནམ་ཕྱིན་བྱས་ཨ་ནི་མཐའ་མ་མཐའ་མ་ཁོ་རང་ཕ་གིར་འདས་གྲོངས་འགྲོ་བ་དང་ཐ་ན་རྒྱ་ནག་གཞུང་དང་ཝེ་ཏི་ནམ་མཉམ་འབྲེལ་གྱི་ཐོག་ནས་ད་ཕ་གི་ལ་ད་ཧ་ལས་པའི་ད་གནས་ཚུལ་ཆེན་པོ་ཅིག་བྱུང་བ་རེད་པ། འདི་མངོན་གསལ་དོད་ཤོས་ཅིག་རེད་བསམ་འདུག་ད་ག་ནང་བཞིན་ཕལ་ཆེར་ད་ལྟ་ཕྱི་རྒྱལ་དེ་བ་ཡང་དེ་ག་བོད་དོན་དང་དེ་འདྲ་སྐོར་ལ་རྒྱ་ནག་གིས་ག་རེ་ཟེར་ན་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ཀྱི་ད་སློབ་གྲྭ་མང་པོ་འགྲོ་གི་རེད་པ། འདི་འདྲ་གི་ཁྲོད་ནས་ད་ཁོ་ཚོ་རྒྱ་ནག་ནང་ལ་སྔོན་མ་བོད་དང་འབྲེལ་བའི་གནས་ཚུལ་གྱི་ཐོག་ལ་རྒྱ་ནག་གཞུང་འབྲེལ་གྱིས་བཤད་པའི་སྐད་ཆ་འདི་མ་གཏོགས་ཅིག་གིས་ང་རང་ཚོ་བོད་པའི་ངོས་ནས་འདིར་ལྟ་སྟངས་ག་རེ་ཡོད་རེད། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་རྒྱ་ནག་ནང་ལྟ་ས་ཡོད་མ་རེད་པ། འདི་མེད་དུས་ཙང་ལ་ཁོ་ཚོ་དཔེ་རྒྱ་ནག་གི་རྒྱལ་ཁབ་ནས་བརྒལ་བྱས་ཕྱིའི་རྒྱལ་ཁབ་ཅིག་སླེབས་དུས་ཙང་ལ་གནས་ཚུལ་གཞན་དག་ཅིག་གནས་ཚུལ་གསར་པ་ཅིག་མཐོང་གི་ཡོད་རེད་པ། འདི་མཐོང་དུས་ཙང་ལ་ཁོ་ཚོས་བོད་པའི་ཕྱོགས་ལ་སྐད་ཆ་བཤད་གདུང་སེམས་མཉམ་སྐྱེད་བྱས་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། འདི་འདྲ་བྱུང་བྱས་ཨ་ནི་ཟླ་ཉིན་དང་དེ་མཚམས་དེ་བ་ཡང་ཁ་ཤས་སློབ་གྲྭ་ནས་ཕར་ལོག་པའི་རྗེས་ལ་ཡང་རྒྱ་ནག་གཞུང་དེ་ཚོ་ལ་ཡང་བཀག་ཉར་བྱས་ཕ་གིར་འདི་འདྲ་བྱས་པའི་གནས་ཚུལ་འདུག་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ཟེར་དུས་སྐབས་ལ་ད་ང་ཚོ་རྒྱལ་སྤྱིའི་གི་ཁྲིམས་ལུགས་ཐོག་ནས་བཤད་པ་ཡིན་ན་ཨ་ནི་ད་ལྟ་ད་རྒྱ་ནག་གཞུང་གིས་ཨ་ནི་ ཁྲིམས་ཡིག་དེ་འདྲས་བཟོ་གི་དུས་སྐབས་ལ་ད་དེ་ཨ་ནི་རྒྱལ་སྤྱི་གི་ད་ཁྲིམས་ཡིག་མང་པོ་ཞིག་ནང་ལོགས་ལ་ད་རྒྱལ་སྤྱི་ཡོད་དུས་སྐབས་ལ་དེ་འདྲས་འདྲ་བྱེད་ཆོག་གི་ཡོད་ན། དམིགས་བསལ་གྱི་ད་རྒྱ་ནག་འདྲ་ཆ་བཞག་པ་ཡིན་ན་ཨ་ནི་རྒྱལ་སྤྱིའི་སྟེང་ལ་ད་ཁྲིམས་མང་པོ་ཅིག་བཟོ་བའི་སྐབས་ལ་ས་རྟགས་རྒྱག་མཁན་གྱི་ད་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། རྒྱ་ནག་ཁོ་རང་ཚོ་ད་ཁྲིམས་མང་པོ་ཅིག་འགལ་གྱི་ཡོད་དུས་ད་ནང་བཞིན་གྱི་རྒྱལ་སྤྱི་གི་ཁྲིམས་ཀྱི་བཟང་སྤྱོད་མང་པོ་ཅིག་འགལ་གྱི་ཡོད་དུས་དེ་ལ་ཉེས་ཆད་འདྲ་མ་སོང་ན་དེ་འདྲ་ཡོད་ན། སྤྱི་ཟླ་3་པའི་གི་ཚེས་12་ནས་ཁྲིམས་འདི་མར་གཏན་འབེབས་བྱས་པའི་རྗེས་ལ་ད་རྒྱལ་སྤྱིའི་ཐོག་གི་ད་སྐྱོན་བརྗོད་མང་པོ་བྱེད་ཀྱི་འདུག་དེ་ཁག་ཡོད་མ་རེད། རྒྱ་ནག་གི་ད་ཁྱེད་རང་ད་ལྟ་སྔོན་ལ་གསུངས་པ་ནང་བཞིན་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་མང་པོ་ཞིག་ལ་རྒྱ་ནག་གི་ཆིངས་ཡིག་མང་པོ་ཞིག་ལ་ཁོ་རང་ཚོ་མཚན་རྟགས་བཀོད་ཡོད་རེད། ཡིན་ནའི་རྒྱ་ནག་འདི་ད་ལྟ་བར་དུ་རྒྱལ་སྤྱིའི་ཐོག་ནས་ད་ག་ལབ་རེད། རྒྱལ་སྤྱི་གི་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་རེད། ད་རྒྱལ་སྤྱི་གི་རྒྱལ་ཁབ་ཁག་ཡིན་ནའི་རེད། སྐྱོན་བརྗོད་མང་པོ་བྱས་ནས་རྒྱ་ནག་གཞུང་གིས་མུ་མཐུད་ཀྱི་ཅིག་གི་རྡོག་རོལ་བཏང་བཞིན་པ་རེད་འདུག་གང་ཟེར་ན་ད་རྒྱལ་སྤྱིའི་ཐོག་ནས་ད་མི་རིགས་གཅིག་གནས་ཡ་ལ་སོ་སོའི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཆོག་པ་དང་མང་པོ་ཅིག་ལ་ཁོང་ཚོ་ལ་ཚད་དང་འཛིན་ས་མང་པོ་ཅིག་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གིས་ད་ལྟ་བར་དུ་ད་ལྟའི་སྐབས་སུ་དེ་སྔོན་ལ་ད་2015འི་སྐབས་སུ་རྒྱ་ནག་གཞུང་འདི་ཚོང་ལས་དང་ག་གི་ཐོག་ནས་རྒྱལ་སྤྱི་ཁག་འཇིགས་སྐུལ་བྱས་པེ་ཤག་སྤྲད་ཉོས་བྱས་བྱས་ཅིག་ང་ཚོ་ལས་འགུལ་སྤེལ་ནས་སྐད་ཆ་བཤད་ས་མི་འཇོག་སུ་ར། ད་ལྟ་རང་ཚོགས་འདུ་ལ་འགྲོ་ཆོག་པ་ཡིན་ནའི་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ལམ་སང་དེ་ག་ལབ་རེད། ཕྱིར་འཐེན་བྱེད་དགོས་ཡ་དང་མང་པོ་ཆགས་བསྡད་རེད། དེ་2020་ཙམ་ནས་ནད་ཡམས་རྗེས་སུ་ད་རྒྱ་ནག་དང་ནུབ་ཕྱོགས་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་འདི་ཕར་གྱེས་འགྲོ་དུས་ཅིག་གི་ད་རྒྱ་ནག་གི་ག་ལབ་རེད། དེ་བས་ཀྱི་རྒྱ་ནག་གི་ཕྱི་ལོགས་ལ་རྣམ་འགྱུར་བསྟན་ཡ་འདི་དེ་ལས་དྲག་འགྲོ་ཡ། ནི་ཁོ་རང་ཚོས་ཚིག་དེ་ཚོ་བེད་སྤྱོད་བཏང་ཡ་ཤུགས་ཆེན་པོ་བྱེད་ཀྱི་འདུག་ལྷག་པར་དུ་ཁོ་རང་ཚོས་ཀྱི་ཉེ་ཆར་རང་ད་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་དེ་རྒྱ་ནག་གི་གནོན་ཤུགས་འོག་ལ་བལ་ཡུལ་ནང་འཚོགས་ཡ་གཏན་འཁེལ་ནས་ཅིག་རྒྱ་ནག་གི་དང་བལ་ཡུལ་འབྲེལ་བའི་རྐྱེན་པས་ཀྱི་ཕྱིར་འཐེན་བྱེད་དགོས་ཡ་དེ་མང་པོ་ཆགས་བསྡད་ཡོད་ར། དེ་ང་ཚོས་ཀྱི་རྒྱ་ནག་གིས་བྱེད་བཞིན་པ་ལ་ད་རྒྱལ་སྤྱིའི་ཐོག་ནས་ཅིག་ཞེ་དྲག་ག་བྱས་མི་འཇོག་སོ་ར། ནས་ཅིག་རྒྱལ་སྤྱིའི་ཐོག་ནས་རེད། རྒྱ་ནག་ཁྲིམས་དེ་ཡོད་པ་ཞིག་ནས་གཏན་འབེབས་དང་ཅིག་གཞི་ཟིན་ས་ཡོད་ནས་རྒྱ་ནག་གཞུང་འདི་དམངས་གཙོའི་རྒྱལ་ཁབ་མ་རེད། ཁོ་དྲག་པོའི་སྲིད་གཞུང་རེད། ཁོ་དབང་ཚད་སྒེར་གཅོད་དང་དེ་འདྲ་ཡིན་དུས་ང་ཚོ་གི་ད་ཞེ་པོ་ཅིག་གནོན་ཤུགས་སྤྲད་མ་ཐུབ་པའི་རྐྱེན་དེ་བྱས་ཏེ། ལྷག་པར་དུ་ད་ད་རེས་ཀྱི་ཁྲིམས་འདི་ད་བཅའ་ཁྲིམས་དེ་ལ་ཆ་བཞག་ནས་ད་རྒྱལ་སྤྱིའི་ཁྲིམས་དང་འགལ་འགྲོ་བ་ལ། ལྷག་པར་དུ་རྒྱ་ནག་ཁོ་རང་ཚོས་ཀྱི་ད་རྩ་ཁྲིམས་དང་ས་གནས་མི་རིགས་ཀྱི་རང་སྐྱོང་ཁྲིམས་ལ་བརྟེན་ནས་ཁྲིམས་དེ་ཚོའི་ནང་ལ་ད་མི་རིགས་ཀྱི་ས་ཆ་ལ་སོ་སོའི་སྐད་དང་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ཡ་ཅིག་གི་དབང་ཆ་ཡོད་ཟེར་མང་པོ་བཤད་ཡོད་ར། ཡིན་ནའི་ད་ལྟའི་གི་ཁྲིམས་དེ་ལ་ཆ་བཞག་པ་ཡིན་ན། ཁོ་ཚོ་གི་དོན་ཚན་66་ནང་ལ་དོན་ཚན་དང་པོ་དེ་རང་ནང་ལོགས་ལ་ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་གི་འདུ་ཤེས་དེ་ག་པར་ད་གོང་འཕེལ་གཏང་དགོས་ཟེར་དེ་བཅུག་ཡོད་ར། ཀྲུང་ཧྭ་མི་རིགས་ཟེར་ན་ག་རེ་ཟེར་ན་རྒྱ་མི་རིགས་རེད། ཀྲུང་ཧྭ་མི་རིགས་འདུ་ཤེས་ཟེར་ན་རྒྱ་མི་གི་འདུ་ཤེས། ད་དེ་གི་བོད་པ་སོ་སོ་གི་སོ་སོ་བོད་པ་ཡིན་ལབ་ཡ་དང་ང་ངོ་བོ་དེ་བོད་པ་ཡིན་ལབ་ཡ་གི་འདུ་ཤེས་ཕར་དོར་བྱས་རྒྱ་མི་རང་ཡིན་ཡ་ངོས་འཛིན་བྱེད་ཡ། ད་དེ་དེ་འདྲའི་ངོས་འཛིན་བྱེད་ཡ་གི་ད་ག་ལབ་རེད། ངོས་འཛིན་བྱེད་ཡ་དང་སྐད་དང་རིག་གཞུང་ཚང་མ་གི་ལྷག་པར་དུ་རྒྱ་ཡིག་གི་དེ་ཤུགས་ཆེན་པོ་དང་ད་ལྟའི་སྐབས་བོད་ནང་ལ་དཀའ་ངལ་ཆེ་ཤོས་དེ་ད་རྒྱ་ཡིག་ཤུགས་ཆེ་དྲགས་བྱས་བོད་པ་སོ་སོ་དང་མི་རབས་རྒན་པ་གཉིས་ཕར་ཚུར་ཅིག་སྐད་ཆ་བཤད་ས་མི་འགྱོ་དེ་འདྲ་ཆགས་བསྡད་ཡོད་ར། དེ་འདྲ་གི་ད་གནས་སྟངས་འོག་ལ་དཀའ་ངལ་ཤུགས་ཆེན་པོ་དང་ད་དེ་མི་རིགས་རྩ་གཏོར་བཏང་ཡ། ལྷག་པར་དུ་རྒྱ་ནག་སོ་སོ་གི་རྒྱལ་སྤྱིའི་ཁྲིམས་དང་རྒྱ་ནག་སོ་སོ་གི་སྔོན་ལ་ཡོད་པའི་ཁྲིམས་དེ་ཚོ་ད་ཤོག་གུ་ཙམ་ཆགས་བྱས་ཅིག་དངོས་གནས་ཀྱི་ངོ་བོ་མེད་པ་ད་ངོ་བོ་ཙམ་བསྟན་ཡ་མ་དངོས་གནས་ཀྱི་ལག་བསྟར་བྱེད་ཀྱི་མེད་པ་དེ་འདྲའི་རྒྱ་ནག་གི་དྲག་གནོན་དང་ཅིག་གི་ངོ་ཚ་མེད་པ་ཅིག་གི་རྣམ་འགྱུར་བསྟན་ཡ་དེ་འདྲ་མཐོང་གི་འདུག་ང་རང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་ར། ང་རང་ཚོ་བོད་ཀྱི་ལོ་རྒྱུས་དང་ཨ་ནི་ཆབ་སྲིད་ལ་གཞི་བཞག་པའི་ཐོག་ནས་ད་ང་རང་ཚོ་བོད་པ་དེ་ཚོ་བོད་མི་དང་ད་ནང་བཞིན་གྱི་ད་ང་ཚོའི་རྒྱལ་ཁབ་བོད་དེ་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ལས་ད་རྒྱལ་ཁབ་གཞན་ཅིག་གི་ད་གྲངས་ཉུང་མི་རིགས་ལ་ངོས་འཛིན་བྱེད་ཀྱི་མེད་ར། གནས་སྟངས་དེའི་སྐབས་ལ་ར་ད་ལྟ་ད་རྒྱ་ནག་གི་ངོས་ནས་ང་ཚོ་ད་བོད་པ་བརྩིས་པའི་ནི་རྒྱ་ནག་གི་མངའ་ཁོངས་ལ་ཡོད་མཁན་གྱི་རྒྱལ་ཁབ་ཁག་གྲངས་ཉུང་མི་རིགས་ཅིག་ལ་བརྩི་གི་ཡོད་དུས་སྐབས་ལ་ད་རྒྱལ་ཁབ་དང་ཨ་ནི་གྲངས་ཉུང་མི་རིགས་གཉིས་ཀྱི་བར་ལ་ཁྱད་པར་ག་འདྲས་ཅིག་ཆགས་ཀྱི་ཡོད་རེད། ད་དམིགས་བསལ་གྱི་ད་ལྟའི་གི་ཁྲིམས་ཡིན་ཟེར་དུས་སྐབས་ལ་ཨ་ནི་རྒྱ་ནག་གཞུང་གིས་བོད་ལ་འཛིན་དང་འཛིན་བཞིན་པའི་གི་ཁྲིམས་ཡིག་གཞན་པ་ཡོད་ར། བར་ལ་ཁྱད་པར་གཙོ་བོ་འདྲ་ག་རེ་འདྲ་ཆགས་ཀྱི་ཡོད་ན། ལགས་རེད། ད་ད་ལྟ་གྲངས་ཉུང་མི་རིགས་དང་རྒྱལ་ཁབ་ཟེར་བར་ལ་ཁྱད་པར་ག་རེ་ཟེར། ད་གྲངས་ཉུང་མི་རིགས་ཟེར་དུས་ཙམ་ལ་རྒྱལ་ཁབ་གཅིག་གི་ཁོངས་གཏོགས་ཡོད་པའི་ད་མི་གྲངས་ཀྱི་གྲངས་ཚད་དེ་ཉུང་ཉུང་ཡོད་པའི་གནས་སྟངས་དེ་ག་ལ་མི་རིགས་དེ་བཤད་པ་རེད་བ། གྲངས་ཉུང་མི་རིགས་ཟེར་ད་དེ་རྒྱ་ནག་གཞུང་གི་བཙན་གནོན་འོག་ལ་ཡོད་པའི་ད་ང་རང་ཚོ་བོད་ཚུད་པའི་ད་རྒྱལ་ཁབ་མང་པོ་ཡོད་རེད་བ། འདི་གས་ལ་ཁོ་ཚོ་གི་ཁོ་རང་ཚོ་གི་ད་རང་འདོད་ཀྱི་བཏགས་བཞག་ཅིག་རེད། ང་རང་ཚོ་བོད་པའི་ངོས་ནས་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཡ་ཨ་ནི་ང་ཚོ་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་ད་ལྟའི་ངོས་ནས་ད་རྒྱ་ནག་གི་བཙན་གནོན་འོག་ཚུད་བསྡད་པའི་རྒྱལ་ཁབ་ཅིག་རེད། ད་དེ་རྩོད་པ་ཡོད་མ་རེད་བ། ད་ལྟའི་བར་དུ་ག་རེ་ཆགས་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་བོད་ལ་ད་དབང་སྒྱུར་བྱས་ལོ་70་ལྷག་ཙམ་ཅིག་དང་ལྷག་པར་དུ་ལོ་རབས་80་པ་ནས་བཟུང་བྱས་བཏིང་བཞག་པའི་དུས་འགོ་ལ། མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཟེར་ཅིག་གཏན་འབེབས་བྱས་པ་རེད་བ། མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཟེར་དེ་གི་ནང་ལ་ག་ལ་གང་འཚམ་ཅིག་བོད་མི་རིགས་ཀྱི་ངོ་བོ་དང་ཁྱད་ཆོས་སྲུང་སྐྱོབ་བྱས། ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཐོག་ནས་མི་རིགས་རང་སྐྱོང་གི་དབང་ཚད་ག་ལ་གང་འཚམ་གཏན་འབེབས་བྱས་པ་རེད། ལྷག་པར་དུ་ཨ་ནི་1989་ལོ་གཏན་འབེབས་བྱས་པའི་དཔེ་ཆ་བཞིན་ད་རྒྱ་ཆེ་ཤོས་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་ཐོག་ལ་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་སྒང་ལ་འདི་འདྲ་གཏན་འབེབས་བྱས་པ་རེད། རེད། དེ་ལས་ད་རིང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གཏོང་ཡག་གི་ཁྲིམས་འདི་གས་ཀྱིས་ག་རེ་བྱེད་དགོས་རེད་ཟེར་ན། ད་དེའི་སྔོན་ལ་ད་ བཅའ་ཁྲིམས་ཀྱི་ཐོག་ནས་གཏན་འཁེལ་བྱས་པའི་མི་རིགས་རང་སྐྱོང་གི་ཐོབ་ཐང་དང་སྐད་ཡིག་གི་ཐོབ་ཐང་དང་འདི་གས་ཚང་མ་ལ་ཡ་ག་རེ་ཟེར་ན་ད་ཕར་རྩ་སློག་བཏང་ཡག་གི་ཉེན་ཁ་ཞེ་པོ་ཅིག་ག་ཐུག་བསྡད་ཡོད་རེད་བསམ་འདུག་ག་རེ་ཟེར་ན་ད་ལྟའི་མི་རིགས་མཐུན་སྒྲིལ་ཡར་ཐོན་ནང་ལ་བཤད་པའི་གི་ཨ་ནི་ཁྲིམས་ཡིག་འདི་གས་ཀྱི་ཨ་ནི་འབྲུ་དོན་རེ་རེ་དང་། མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ནང་སྤྲད་པའི་ཨ་ནི་འབྲུ་དོན་རེ་རེ་ཅིག་བསྡུར་ཡོང་དུས་དེ་གཉིས་བར་ཧེ་བག་དང་ཐ་ན་འགལ་ཟླ་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙང་ལ་ཧ་ལས་པའི་ཁྱད་པར་ཆེན་པོ་ཡོད་རེད་ཟེར་གྱི་འདུག་ལགས། དེ་གྲངས་ཉུང་མི་རིགས་ལབ་དུས་ད་དེ་རྒྱ་ནག་གཞུང་གིས་50་གྲངས་ནང་ལ་ར་ཤི་ཡ་ལབ་ནས་ད་སུ་ལེན་གྱི་དཔེ་བལྟས་རྒྱུ་བ་གི་ག་ལབ་རེད། ད་དམར་ཤོག་ལྟ་བའི་བ་གི་མིང་ཚིག་ཅིག་རེད་བ། དེ་མིང་ཚིག་དེ་ད་གྲངས་ཉུང་མི་རིགས་ལབ་དུས་ནི་ཁོང་ཚོ་གི་རྒྱ་མི་དེ་དྲང་པོ་བྱས་བྱས་ཁོ་སྲོག་ཤིང་དང་རྟེན་ས་དེ་རྒྱ་མི་བྱས་བྱས་དེ་གཞན་དག་ལ་མར་བལྟས་ཀྱོག་ཚོ་བྱེད་དགོས་ར། དེ་རྒྱ་མི་དེ་ངོ་བོ་དང་དབུས་ལ་བཞག་བྱས་ལས་ཀ་བྱེད་དགོས་ཡ་དེ་ང་ཚོ་ད་བོད་ཀྱི་རྒྱལ་ཁབ་ཡིན་ནའི་རེད། ང་ཚོ་སོ་སོ་གི་ད་བོད་ཀྱི་ས་མཐོའི་སྒང་ལ་འཚར་ལོངས་སོ་ག་ལབ་རེད། འཚར་ཡོང་ཀྱོག་གི་ད་དེང་མའི་མི་རིགས་ཆགས་བསྡད་ནས་ད་དེ་སོ་སོའི་ས་ཆའི་སྒང་ལ་སོ་སོ་གྲངས་མང་ང་ཡོད་ནའི་རྒྱ་མི་གི་ངོ་བོ་ཅིག་བ་ལ་བཞག་བྱས་གྲངས་ཉུང་ཉུང་བརྩི་རྒྱུ་དེ་གི་ད་དྲང་བདེན་དང་ཅིག་ག་ལབ་རེད། འདྲ་མཉམ་མ་རེད། ལྷག་པར་དུ་རྒྱ་མི་གི་རིག་གཞུང་དེ་ག་རེ་རེད་ཟེར་ན། རྒྱ་མིའི་རིག་གཞུང་དེ་ད་སྔོན་མ་ནས་ཅིག་གི་རྒྱ་མི་གི་དེ་དཔལ་ཡོན་དེ་ཁོ་རང་ཚོ་དཔལ་ཡོན་ཡག་པོ་ཞེ་པོ་ཅིག་ཡོད་པ་དང་ཅིག་ཁོ་རང་ཚོ་ཅིག་གི་རྒྱ་མི་གི་རིག་གཞུང་ཟེར་ན་ཡག་པོ་ཡིན་པ་གཞན་དག་ཚང་མ་ལ་མཐོང་ཆུང་ལྟ་ཡག་གི་དེ་འདྲ་གི་ག་ལབ་རེད། ཁོ་རང་ཚོ་རིག་གཞུང་གི་ལྟ་བ་དེ་འདྲ་ཅིག་འཁྱེར་བ་རེད། རྒྱ་མི་དེ་ཚོ་གི་ལྷག་པར་དུ་དེ་འདྲ་ཡིན་དུས་ཁོ་རང་ཚོ་གི་རྒྱ་མི་དང་རྒྱ་མིའི་རིག་གཞུང་སྦྱང་རྒྱ་སྐད་སྦྱང་བྱས་པ་ཡིན་ན་གཞི་ནས་དཔལ་ཡོན་མཐོར་ཕྱིན་པ་དང་ཅིག་དེ་ཚོ་མ་ཤེས་པ་ཡིན་ན་རྒྱ་མི་དང་ཐ་དད་ཡིན་པ་དང་ངོ་བོ་མི་འདྲ་བ་ཡིན་ན་དེ་དཔལ་ཡོན་དུ་སྐྱོ་པོ་དང་ཅིག་མཐོང་ཆུང་ལྟ་ས་དེ་ཡོད་ར། དེ་བྱས་ཙང་རྒྱ་མི་གི་ད་གྲངས་ཉུང་མི་ལབ་ནས་རེད། རྒྱ་མི་གི་ལྟ་བ་དང་ཁོ་རང་ཚོ་གི་ལྟ་བ་འཁྱེར་སྟངས་དེ་གི་དང་པོ་ནས་ར་ངོ་བོ་དེ་ནས་ཅིག་མི་རིགས་དེ་གཞན་དག་རྩ་གཏོར་བཏང་ཡག་དང་རྒྱ་མི་བཟོ་ཡག་གི་དེ་འདྲ་གི་ལྟ་བ་ཅིག་འཁྱེར་ནས་མིང་ཚིག་དེ་འདྲ་ཆགས་བསྡད་ཡོད་རེད། ཟླ་བ་སྔོན་མ་སྤྱི་ཟླ་7པའི་ཚེས་1ནས་བྱས་ད་རྒྱ་ནག་གི་ཁྲིམས་ཡིག་འདི་ལག་བསྟར་བྱེད་འགོ་བཙུགས་ཡོད་དུས་སྐབས་ལ་འདས་པའི་ཆ་ལ་བོད་ནང་ལོགས་ལ་ཨ་ནི་ད་དྲག་གནོན་རབ་དང་རིམ་པ་མང་པོ་ཅིག་བྱས་ཡོད་ར། ད་ད་ལྟའི་གི་ཁྲིམས་ཡིག་འདི་ལག་བསྟར་བསྟར་ཚར་བའི་རྗེས་ནས་ཨ་ནི་བོད་ནང་ལོགས་ལ་ཉེ་བའི་ཆ་ལ་ཨ་ནི་དྲག་གནོན་གྱི་འགྱུར་བ་གང་དང་གང་ཕྱིན་ཡོད་རེད། ད་ནང་བཞིན་གྱི་ད་ཡང་ཉེ་བའི་ཆ་ལ་ད་བོད་ནང་ལོགས་ལ་རྒྱ་ནག་གིས་ངོས་འཛིན་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་བོད་ལ་སླེབས་ཡ་དང་དེ་འདྲས་ཀྱི་ད་གནས་སྟངས་མང་པོ་ཆགས་ཤག་ད་ནང་བཞིན་རྒྱ་ནག་གི་དཔོན་པོ་བོད་ལ་སླེབས་ཡ་དང་དེ་འདྲས་ཀྱི་ད་རྒྱ་ནག་གི་ངོས་ནས་དེ་ཚང་མ་ལ་ད་ཁོ་རང་ཚོ་གིས་ག་རེ་གསལ་སྟོན་བྱེད་ཀྱི་ཐབས་ཤེས་འདྲ་ཅིག་བྱེད་ཡོད་ན། ད་རྒྱ་ནག་གི་ཁྲིམས་དེ་མར་ལག་བསྟར་བྱས་པའི་རྗེས་ལ་ད་ཤུགས་ཆེ་ཤོས་དེ་ང་ཚོས་མཐོང་བ་ལ་ད་རྒྱ་ནག་གི་ཁྲིམས་དེ་ད་ནི་དེ་སྔོན་ནས་ལག་བསྟར་བྱེད་བཞིན་པའི་ཁོ་རང་ཚོ་གི་སྲིད་ཇུས་དང་བྱེད་ཐབས་དེ་ཚོ་ད་ཁྲིམས་ཡིག་ཐོག་ནས་ཕབ་བྱས་ཁོ་རང་ཚོ་ངོ་ཚ་མེད་པ་ལ་པགས་པ་བཤུས་བྱས་ད་ཅིག་ག་ལབ་རེད། ཁྲིམས་ཐོག་ནས་རང་དུས་རྒྱུན་བྱེད་བཞིན་པ་དེ་ལག་བསྟར་བྱས་པ་དང་རིང་ལུགས་ལམ་ལུགས་ཅིག་ཆགས་བསྡད་ཡོད་ར། ལྷག་པར་དུ་དེ་གཏན་འབེབས་བྱས་པའི་དང་ལག་བསྟར་བྱས་པའི་རྗེས་ལ་ད་ང་ཚོ་དུས་རྒྱུན་བྱེད་བཞིན་པ་རེད་དེ། དེའི་སྒང་ལ་ང་ཚོས་ད་མཐོང་ཡག་ཡོད་པ་དེ་ག་མཐོང་ཟེར་ན་ཁོ་རང་ཚོ་གི་ད་སྒོ་བྱང་དེ་ཚོ་བོད་ཡིག་དེ་ཚོ་བསུབ་ཡག་དང་། ང་ཚོས་ད་དྲ་རྒྱའི་སྒང་ལ་དུས་རྒྱུན་གཞས་བཏང་མཁན་དང་མང་པོ་ཅིག་གིས་བོད་གཞས་བཏང་ཡག་དང་མང་པོ་ཅིག་འདུག་དེ་མང་པོ་ཅིག་རྒྱ་གཞས་བསྒྱུར་དགོས་ཡག་ལྷག་པར་དུ་བོད་སྐད་དེ་དུས་རྒྱུན་ནས་འདྲེ་ད་རྒྱ་མི་གི་ཐད་གཏོང་བྱེད་པའི་སྐབས་སུ་བོད་པ་དེ་ཚོ་གིས་ཨ་ན་ག་ན་ཅིག་བོད་ཡིག་དེ་སྔོན་ལ་ཏོག་ཙམ་སྤྱོད་ཐུབ་ནས་དེང་སང་སྐབས་སུ་རྒྱ་ཡིག་ནས་འགྲེལ་བཤད་རྒྱག་དགོས་ཡ་དང་མང་པོ་ཅིག་བྱེད་དགོས་ཡ། ལྷག་པར་དུ་གལ་ཆེ་ཤོས་དེ་ད་བླ་རུང་སྒར་ལ་ཅིག་ད་ད་ནི་ཐེངས་གསུམ་པ་དེ་རེད་བ། གཏོར་བཤིག་བཏང་ཡ་དེ་གི་ད་ཅིག་མངོན་གསལ་དོད་པོ་དེ་འདྲ་ཆགས་བསྡད་པ་རེད་ལ། རྒྱལ་མཚན་ནོར་བུ་དང་ད་དེ་སྔོན་ལ་ཝང་ཧུའུ་ཉིང་རེད་བ། དེ་ཀྱང་བོད་ནང་ཕྱིན་པ་རེད་ད། ག་ཟེར་ན་ད་ཁོང་ཚོ་ལབ་སྟངས་ཚང་མ་དེ་རེད་དོ། ད་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱས་སྲིད་ཇུས་དེ་ཚོ་ལ་ཤུགས་སྣོན་རྒྱག་དང་ཅིག་ག་ལབ་རེད། བརྟན་བཏང་ཡ་ད་དེ་འདྲའི་དགོས་པའི་ཆ། ལྷག་པར་དུ་རྒྱལ་མཚན་ནོར་བུ་དེ་ད་བོད་ཀྱི་ངོས་ནས་བོད་མིའི་ངོས་ནས་བཤད་ན་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁོ་རང་ཅིག་གིས་རྒྱ་ནག་གི་ད་བོད་ཀྱི་ཐོག་ལ་ཆབ་སྲིད་ལག་ཆ་གལ་ཆེ་ཤོས་ཅིག་ལྷག་པར་དུ་ཁོ་རང་ད་བོད་ནང་ལ་ཕྱིན་ཆ་དེ་ད་ལོ་བསྟུད་མ་ལ་འགྲོ་གི་འདུག་བོད་ནང་འགྲོ་ཡ་དེ་ད་དོན་ཚན་ཁ་ཤས་ཅིག་བཤད་ཡོད་རེད། གཅིག་དེ་ད་ཁོ་རང་གི་ད་ག་ལབ་རེད། ནང་བསྟན་ལྷན་ཚོགས་ཀྱི་ག་ལབ་རེད། ད་ཚོགས་གཙོ་ཡིན་ཟེར་ར། བོད་ལྷ་ས་དེ་ཡིན་ལབ་བྱས་ད་ལས་ཀ་བྱེད་ཀྱི་ཟེར། ད་གཉིས་དེ་བོད་པ་ད་ཅིག་ཆོས་ཕྱོགས་ཀྱི་ལས་ཀ་ཡིན་ལབ་ར། ཆོས་ཕྱོགས་ལས་ཀ་དེ་ད་ག་ལབ་རེད། བོད་པ་དེ་ཚོ་འདུག་ཁ་སང་ད་གཙུག་ལག་ཁང་ལ་བོད་མི་དེ་ཚོ་ལ་ཅིག་གི་ཕྱག་དབང་གནང་ཡ་ད་དེ་འདྲ་བསྟན་གྱི་འདུག་ད་དེ་ཁོ་རང་གི་ག་ལབ་རེད། རྒྱ་ནག་གཞུང་གིས་ལོ་མང་ནང་ལ་ད་རྒྱལ་མཚན་ནོར་བུ་དེ་ཅིག་གི་ཞེ་པོ་ཅིག་ཡིན་པ་དང་། རྣམ་འགྱུར་ཤུགས་ཆེན་པོ་བསྟན་ཡ་དང་ཁོ་རང་ཅིག་གི་གལ་ཆེན་པོ་ཡིན་པ་གཟུགས་བརྙན་བསྐྲུན་གྱི་འདུག་ད་ཏཱ་ལའི་བླ་མ་དང་པཎ་ཆེན་བླ་མ་སུ་མཐོ་བ་རེད་ཟེར། པཎ་ཆེན་བླ་མ་མཐོ་བ་རེད་ད་གཟུགས་བརྙན་བསྐྲུན་ཡ་དེ་ད་དེ་ རྒྱ་ནག་གི་བོད་པ་ཚོས་ཀྱི་རྒྱལ་མཚན་ནོར་བུ་ལ་ཡིད་ཆེས་དང་དད་པ་མེད་པ་ཧ་གོ་བཞིན་པ་འདུག་རྒྱལ་སྤྱིའི་སྒང་ལ་ཁོ་རང་གིས་དེ་འདྲ་ཅིག་བསྟན་དགོས་རེད། བསྟན་དུས་ད་ཁོ་རང་ཚོས་ཀྱི་ལྷག་པར་དུ་ད་ནི་ཁོ་རང་གི་ཝང་ཅུན་ཀྲེང་དང་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་དང་ཐུག་དུས་པར་སྐད་དེ་འདྲ་མཉམ་ཐོག་ནས་པར་བརྒྱབ་བྱས་ཕྱི་ལོགས་ཁྱབ་བསྒྲགས་བྱས་དང་དེ་གི་ད་རྒྱལ་སྤྱིའི་ཐོག་ལ་རྒྱལ་མཚན་ནོར་བུ་དེ་གལ་ཆེན་པོ་ཡིན་པའི་གཟུགས་བརྙན་རྫུན་མ་བསྐྲུན་ཡ་དང་། མ་འོངས་པ་ལ་དེ་ས་དེ་ད་གུ་རུ་གི་ཡང་སྲིད་སྒང་ལ་རྒྱ་ནག་གཞུང་གིས་རྒྱལ་མཚན་ནོར་བུ་བེད་སྤྱོད་བཏང་བྱས་ཀྱི་ཡང་སྲིད་རྫུན་མ་བཟོ་ཡ་དེ་འདི་དགོས་པ་རེད། དེ་གཉིས་པ་དེ་ད་བོད་པ་ཐུག་བྱས་བོད་པ་དེ་ཚོ་ལ་སྐད་བཤད་དུས་ད་ཝང་ཧུའུ་ཉིང་གིས་ཁོ་རང་ལ་དེ་ལབ་སོང་ཨ། དེ་ལོ་སྔོན་མ་ལ་ཞི་ཅིན་ཕིང་དང་ཁོ་གཉིས་ཐུག་པ་རེད། ཐུག་བྱས་དེ་དུས་ཞི་ཅིན་ཕིང་གིས་བོད་ཀྱི་ནང་བསྟན་ཀྲུང་གོ་ཅན་བསྒྱུར་བ་དང་མི་རིགས་མཐུན་སྒྲིལ་དང་དེ་རྒྱ་ནག་དགའ་ཞེན་བྱེད་ཡ་དེ་འདྲ་ལ་མང་པོ་བཤད་ཡོད་རེད། ད་དེ་ཁྱེད་རང་གིས་ཡང་བསྐྱར་གྱི་ནན་སྐུལ་དང་དེ་ཡག་པོ་སྒྲུབ་དགོས་ལབ་ཡ་དེ་ད་ཁོ་རང་གི་ལས་འགན་ད་གཞན་དག་གཅིག་དེ་ད་བོད་པའི་ནང་ཕྱིན་བྱས་རྒྱ་ནག་གི་བོད་ཐོག་ལ་ད་རྒྱ་ནག་ཁ་ལ་ཉན་རེད་ལ་ད་རྒྱལ་ཁབ་བརྟན་ལྷིང་ལ་ད་མི་རིགས་མཐུན་སྒྲིལ་ལ་ད་རྒྱ་ནག་གི་ཁ་ཉན་ཡ་ཅོ་ར་དེ་བོད་པ་ཚོ་ལ་ད་ཀླད་པ་བཀྲུ་ཡག་གི་ལག་ཆ་གལ་ཆེ་ཤོས་དེ་འདྲ་ཆགས་བསྡད་རེད། ངས་བཅར་འདྲི་ཞུ་ཡའི་མཐའ་མ་དེ་ལ་ཡ་ད་རྣམ་པ་གཉིས་ཀྱིས་ཉམས་ཞིབ་གནང་བའི་བརྒྱུད་རིམ་ནང་རྒྱ་ནག་གི་ངོས་ནས་ད་ད་ལྟའི་བར་དུ་ཨ་ནི་བོད་མི་རྣམས་ལ་ཡ་ཁྲིམས་ཡིག་དང་སྒྲིག་གཞི་ཡིན་ལབ་ནས་རོ། དེ་ལ་ཁ་གཡར་ནས་ཨ་ནི་དྲག་གནོན་བྱེད་པ་ག་རེ་ག་རེ་འདྲ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ཟེར་བ་དེ་འགོ་བཙུགས་པ་ནས་བྱུང་རྗེས་ང་ཚོ་གི་ད་བཙན་བྱོལ་ནང་ལ་གཞི་བཞག་པ་ཡིན་ན་འཛམ་གླིང་ཁྱོན་ཡོངས་ལ་ད་ལས་འགུལ་མང་པོ་ཅིག་སྤེལ་དང་སྤེལ་མུས་འདྲ་ཅིག་ཆགས་ཀྱི་ཡོད་ར། ད་ལས་འགུལ་དེའི་རིགས་ཅིག་ཡོད་ར། ཨ་ནི་ང་ཚོ་མུ་མཐུད་ནས་རྒྱུན་འཁྱོངས་ཡོང་ཡ་དང་ད་ནང་བཞིན་གྱི་ད་རྒྱལ་སྤྱིའི་སྟེང་ལ་ཡང་ལས་འགུལ་དེའི་རིགས་ཤིག་མུ་མཐུད་ནས་འབྲེལ་བ་བཟོ་ཡ་གི་ཐབས་ལམ་འདྲ་མ་སོང་ན་དེ་ག་རེ་ག་རེ་ཡོད་རེད་དགོངས་ཀྱི་འདུག་ད་ལྟ་ད་ཆེས་གསར་ཤོས་ཟེར་ན་ཐག་ཉེ་ཤོས་དེ་མི་རིགས་མཐུན་སྒྲིལ་ཡར་ཐོན་ཟེར་ད་ཁྲིམས་དེ་ཆགས་ཡོད་རེད་བ། ཁྲིམས་རེ་རེ་བཟོས་བྱས་ད་ཁྲིམས་དེ་ལ་ཡ་ཁ་གཡར་བྱས་ད་དེ་བྱེད་དགོས་རེད་བ། ད་འདི་ལས་འདི་མ་ཡིན་པའི་ད་ག་རེ་ཡོད་རེད་ཟེར་ན་དཔེ་ཆ་བཞག་ན་ད་ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་རེད་བ། དགོན་སྡེ་དོ་དམ་གྱི་སྲོལ་ཡིག་ཟེར་ཡ་འདྲ་པོ། སྤྲུལ་སྐུ་ག་རེ་ངོས་འཛིན་བྱེད་ཕྱོགས་ཀྱི་སྲོལ་ཡིག་ཟེར་ཡ་འདྲ་པོ། ཨ་ནི་དགོན་པའི་གི་ག་རེ་ལས་སྣེ་གསོ་སྐྱོང་གི་སྲོལ་ཡིག་ཟེར་ཡ་འདྲ་པོ། ཨ་ནི་དགོན་པའི་གི་དགེ་འདུན་པ་ཨ་ནི་ག་རེ་ཟེར་ན་སློབ་སྦྱོང་བྱེད་སྟངས་ཀྱི་སྲོལ་ཡིག་ཟེར་ན། བོད་ཀྱི་ཆོས་ལུགས་ཁོ་རའི་ཐོག་ལ་རྒྱ་ནག་གི་ཁྲིམས་དང་སྒྲིག་གཞི་མི་འདྲ་བ་ཕལ་ཆེར་20་ཙམ་རང་ཅིག་ཕལ་ཆེར་དེ་འདྲ་ཅིག་ཡོད་བཟོ་འདྲ་ཤག་འདི་གའི་ཚང་མ་ག་རེ་རེད་ཟེར་ན། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་དང་བོད་མིའི་ཆོས་དད་རང་དབང་ལ་ཡ་ག་རེ་ཟེར་ན་ཕ་གི་ལ་ཡ་ད་དྲག་གནོན་བྱས་ཟེར་ན་འདྲ། ཆོས་དད་རང་དབང་བཙན་འཕྲོག་བྱས། མཐར་དེ་ལས་ཀྱང་རྒྱ་ཆེ་ས་ཅིག་ངོས་ཆ་བཞག་ན་བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་ངོ་བོ་གནས་དང་མ་གནས་ཀྱི་སྐབས་ལ་འདི་གའི་གི་དངོས་གནས་ཀྱི་ཁོའི་ག་རེ་ཟེར་ན་ལྷན་སྐྱེས་ཀྱི་དབང་ཆ་ཡོད་རེད། དབང་ཆ་དེ་ཁོང་ཚོས་འཕྲོག་ཡག་གི་ཆེད་དུ་ད་ཁྲིམས་དང་སྒྲིག་གཞི་འདི་གའི་བཟོ་དགོས་རེད། ད་ཁྲིམས་དང་སྒྲིག་གཞི་ཅིག་མེད་པ་ཡིན་ན་ཁྱོད་ད་དེ་ལས་ཀ་དེ་ནོར་ཤག་ཟེར་ལབ་དུས་ཚོད་ལ། ག་འདྲ་བྱས་ནོར་ཤག་ཟེར་ཁོ་གཞི་འཛིན་ས་ཅིག་དགོས་རེད་བ། ང་རང་ཚོ་དཔེ་ཆ་ལས་ཁུངས་ཅིག་དང་སྒྲིག་འཛུགས་ཅིག་ཆ་བཞག་ན་དེ་ཁྱེད་རང་དེ་རིང་དེ་རིང་ལས་ཀ་མི་འདུག་དེ་བྱས་ཤག་ཟེར་ན་ཁོ་ང་ཚོའི་སྒྲིག་གཞི་འདི་དང་འགལ་ཤག་ཟེར་ཁོ་ཚད་འཛིན་ས་དང་གཞི་འཛིན་ས་ཅིག་དགོས་རེད་བ། དེ་ཆགས་དགོས་མ་རེད། འདི་ཡིན་དུས་ཙམ་ལ་ཁོ་ཚོ་དེ་ཁ་གཡར་ས་དང་དེ་ག་རེ་གཞི་འཛིན་ས་ཅིག་བཟོ་ཡག་གི་ཆེད་དུ་ཨོ་ད་སྒྲིག་གཞི་དེ་གི་དེ་གི་དེ་གི་བཟོ་དགོས་རེད་བསམ་གྱི་འདུག་ང་རང་ཚོ་59ལོ་ནས་རེད་བ། ད་འདས་པའི་ད་མི་ལོ་60ལྷག་ཙམ་གྱི་རིང་ལ་ང་རང་ཚོ་ད་བཙན་བྱོལ་ནང་ལ་ཡ། རྩ་བ་དང་རྨང་གཞི་གང་ཡང་མེད་པའི་ད་སྤྱི་ཚོགས་ཅིག་ནང་ང་ཚོ་ད་གོམ་པ་རིམ་པས་རིམ་པས་རྩ་བ་ཚུགས་བྱས་ད་ད་ལྟ་གནས་བབ་འདི་འདྲ་ཅིག་གི་ལྷག་ཡོད་རེད་བ། གམ་གནས་ཡོད་རེད། དེ་གི་ནང་ལ་ཡ་ད་ང་རང་ཚོ་ཅིག་གཞུང་ཡིན་ན་རེད། ང་རང་ཚོ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་འདྲ། ཐ་ན་མི་སྒེར་ཅིག་ཆ་བཞག་པ་ཡིན་ན་ང་ཚོ་ད་བོད་པའི་སྤྱི་ཚོགས་སྲ་བརྟན་ཡོང་ཡ་ག་ཐག་ཆ་བཞག་པ་ཡིན་ན་འདྲ། རྒྱལ་སྤྱིའི་སྒང་བོད་དོན་འཐབ་རྩོད་བྱེད་ཡ་ད་རྒྱལ་ཁབ་ཁག་གི་ནང་ལ་བོད་དོན་རྒྱབ་སྐྱོར་ཡ་ཅིག་ཚུར་ཡ་འདྲ་ཅིག་རྩོད་ལེན་བྱས་གང་ཅིའི་སྒང་ང་ཚོ་ད་ཉམས་མྱོང་མང་པོ་ཅིག་བསགས་ཡོད་རེད་དེ། ཉམས་མྱོང་བསགས་ཡོད་ལ་ཉམས་མྱོང་དེ་ག་ཧ་ལས་པའི་རིན་ཐང་ཆེན་པོ་རེད་བསམ་གྱི་འདུག་འདི་དུས་ཙམ་ལ་ངའི་ངོས་ནས་ཆ་བཞག་ན་ད་ལྟའི་བར་དུ་ང་ཚོ་ཡ་གཅིག་ང་རང་ཚོ་ད་བོད་མིའི་སྒྲིག་འཛུགས་ངོས་ཆ་བཞག་ན་བོད་མིའི་སྒྲིག་འཛུགས་ལ་ཁོ་རང་ལ་ག་རེ་ཡོད་རེད་ཟེར་ན། གཅིག་འཛམ་གླིང་འདི་གའི་སྒང་ལ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་གཅིག་བཙན་བྱོལ་གྱི་གཞུང་ཅིག་ཡིན་པ་ལ་ངོས་འཛིན་ཡོད་མེད་ལ་མ་ལྟོས་པར་ང་རང་ཚོ་རང་ཉིད་ཀྱི་སོ་སོ་གི་རྩ་དོན་དང་སྲིད་བྱུས་ཅིག་ཡོད་རེད་བ། རྩ་དོན་དང་སྲིད་བྱུས་དེ་གའི་གི་ཨ་ནི་རྨང་གཞི་བརྟན་པའི་ཐོག་ནས་ང་ཚོ་མུ་མཐུད་ནས་ལས་འགུལ་སྤེལ་དང་མུ་མཐུད་ཀྱི་རྒྱལ་སྤྱིའི་སྒང་ཅིག་བོད་པའི་འཐབ་རྩོད་ཀྱི་གཟུགས་བརྙན་དང་ཆེ་མཐོང་བསྐྲུན་ཡ་བྱ་བ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་འདུག་ལྷག་པར་དུ་ད་འདས་པའི་ལོ་ད་60ལྷག་ཅིག་རིང་ལ་ད་སྐྱབས་མགོན་རིན་པོ་ཆེ་ད་བཀའ་སློབ་རབ་དང་རིམ་པ་གནང་ཡོད་རེད། བཀའ་སློབ་དེ་ཧ་ལས་པའི་ད་རིན་ཐང་ཆེན་པོ་དང་གལ་ཆེན་པོ། མ་འོངས་པ་བོད་དོན་འཐབ་རྩོད་ཟེར་དེ་ཨ་ནི་མུ་མཐུད་ཀྱང་ཨ་ནི་གནས་ཐུབ་དང་མ་ཐུབ་དང་ལམ་ཁ་དེ་ག་མུ་མཐུད་ཀྱང་འགྲོ་ཐུབ་དང་མ་ཐུབ་ཀྱི་ང་ཚོ་དཔེ་ཅིག་རྒྱང་ཤེལ་ནང་བཞིན་ཅིག་ཆགས་ཡོད་རེད་བསམ་འདུག་འདི་ནི་འདི་ག་གཞི་རྩ་བཞག་པའི་ཐོག་ཀྱང་ཨ་ནི་ང་ཚོས་ཕྱག་ལས་གནང་ཡ་དེ་དཔེ་གལ་ཆེན་པོ་རེད། རྒྱ་ནག་གིས་བདུན་པའི་ཚེས་1ལ་ད་བཅའ་ཁྲིམས་དེ་ལག་བསྟར་བྱས་པའི་རྗེས་ལ་བདུན་པའི་ཚེས་2ལ་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་གིས་རང་ལུས་མེར་སྲེག་བཏང་རྗེས་རྒྱལ་སྤྱིའི་ཐོག་ལ་ཅིག་གིས་ད་ང་ཚོ་བོད་པ་དེ་གི་2008ནང་བཞིན་གྱི་ད་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བ་ར་དེ་མ་བྱུང་ནས་དེ་འདྲ་ནང་བཞིན་ད་ཤུགས་ཆེན་པོ་བྱུང་ཡོད་ཀྱི་མ་རེད། ཡིན་ནའི་དེ་ལོ་མང་པོ་ཅིག་ལས་འགུལ་སྤེལ་མ་ཐུབ་དེ་ཡང་བསྐྱར་སྤེལ་ཡོང་བྱས། དེ་ལྷག་པར་དུ་ང་རང་ཅིག་དགའ་འོས་པ་ག་རེ་མཐོང་སོང་ཟེར་ན། སྤུ་གུ་ཆུང་ཆུང་འདུག་དེ་ཚོ་ཅིག་དེ་སྔོན་ལ་ང་ཚོ་ལས་འགུལ་སྤེལ་དུས་མང་ཆེ་བ་ན་གཞོན་དང་དེ་ལོ་ཆེ་དེ་ཚོ་དང་མཉམ་ཞུགས་བྱེད་ཀྱི་འདུག་ད་ལྟའི་སྐབས་སུ་ལོ་ཆུང་ཆུང་ཡིན་ཅིག་ཕྱི་རྒྱལ་ལ་རང་སྐྱེས་ཀྱོག་དེ་འདྲ་སྤུ་གུ་དེ་ཚོ་གིས་མཉམ་ཞུགས་བྱས་ཅིག་ཁོ་རང་གིས་ཅིག་སྐད་ཆ་བཤད་ཡ་ཡིན་ནའི་རེད། ཅིག་མང་པོ་ཅིག་ལས་འགུལ་སྤེལ་གྱི་འདུག་དེ་གི་ཁོ་རང་གྲོངས་པ་རེད་དེ་ཅིག་ཁོ་རང་གི་སྙིང་སྟོབས་དང་དེ་ཚོ་ཅིག་མི་རིགས་ཀྱི་རྗེས་མ་དེ་ཚོ་ལ་ཅིག་ཏིག་ཙམ་ཅིག་ཚོར་སྣང་སླེབས་ཐུབ་པ་དང་། དེ་ང་ཚོ་གི་དེ་ཅིག་མི་རིགས་རྗེས་མ་དེ་ད་སོ་སོའི་རྒྱལ་ཁབ་དང་ས་ཆ་མ་འདྲ་ག་པར་སླེབས་པ་ཡིན་ནའི་ད་ག་ལབ་རེད། ཅིག་ང་ཚོ་གི་ང་ཚོ་ཅིག་འཚོ་གནས་དང་ཅིག་འཚོ་བའི་དཀའ་ངལ་འཕྲད་བྱས་ཕྱི་རྒྱལ་ ད་སླེབས་རྒྱུ་མིན་པ། ང་ཚོ་སོ་སོའི་རྒྱལ་ཁབ་ཤོར་རྗེས་ཅིག་གི་བཙན་བྱོལ་བ་ཆབ་སྲིད་བཙན་བྱོལ་བ་ངོ་བོ་ཅིག་ཐོག་ནས་དེ་ཤོར་རྗེས་བྱས། ལྷག་པར་དུ་ང་ཚོའི་རྒྱལ་ཁབ་དེ་སོ་སོའི་རིག་གཞུང་དང་སྐད་ཡིག་ག་གི་ཐོག་ནས་རྒྱལ་སྤྱིའི་ཐོག་ལ་ཅིག་རྒྱ་ནག་བཤད་པའི་དཔལ་ཡོན་སྐྱོ་པོ་མིན་པ། ཅིག་དཔལ་ཡོན་ཅིག་མི་ལ་ངོམ་ཆོག་པ། ཅིག་འདྲ་མཉམ་འགྲོ་ཡག་གི་དཔལ་ཡོན་དེ་འདྲ་ཡོད་རྒྱུ་གི་མི་རིགས་ཡིན་པའི་གི་ངོ་བོ་བརྟན་པོ་དང་སོ་སོ་སྤོབས་པ་སྐྱེ་དགོས་ཡ། ལྷག་པར་དུ་ང་ཚོའི་གནས་བབ་དེ་ཆབ་སྲིད་ཤོར་རྗེས་རྒྱལ་ཁབ་ཤོར་བའི་གི་ངོ་བོ་གཅིག་ཐོག་ནས་མི་ཚང་མས་གི་དེ་འདྲའི་ཅིག་སྐུལ་སློང་བྱེད་བྱས་གི་ང་ཚོའི་གནས་སྟངས་ག་འདྲ་ཅིག་སླེབས་པ་ཡིན་ནའི་ཅིག་མུ་མཐུད་ཀྱི་ག་པར་དེ་འབྲེལ་བ་རྒྱུན་འཛིན་བྱེད་ཐུབ་ཡ་དེ་བསམ་གྱི་འདུག་ང་ཚོས་ཀྱི་དེ་རིང་བཅར་འདྲི་ཞུ་ཡས་དེ་ཙམ་ཅིག་ཆགས་ཀྱི་ཡོད་རེད། རྣམ་པ་གཉིས་ང་ཚོས་ཀྱི་བཅར་འདྲི་དང་ལེན་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་བས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཁྲིམས་ཡིག་ཟེར་བ་གཏན་འབེབས་བྱས་ཏེ། རྒྱ་ནག་གི་རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་སུ་འགན་ལེན་བྱས་པའི་མི་རིགས་ཀྱི་ཐོབ་ཐང་རྣམས་ཕྱིར་བསྡུ་དང་། བོད་ནང་མི་རིགས་རྩ་མེད་ཀྱི་སྲིད་བྱུས་སྤེལ་བཞིན་པ་དེའི་རིགས་ལ་ཁྲིམས་མཐུན་ཡིན་ཟེར་བའི་སེང་རས་ཤིག་གཡོག་ཐབས་ཀྱི་བྱ་རིམ་དང་གོམ་སྟབས། དམིགས་ཚད་གསལ་སྟོན་བྱས་ཡོད་སྟབས། ཁྲིམས་དེས་ཚབས་ཆེའི་ཉེན་ཁ་ཟློག་ཐབས་སུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ཐོག་གྲོས་ཆོད་གཏན་འབེབས་གནང་བའི་བརྒྱུད། རྒྱ་ནག་གཞུང་གི་ཁྲིམས་ཡིག་དེ་ཁྲིམས་མཐུན་དང་བཟང་སྤྱོད་ཀྱི་ཐོག་ནས་ཚོད་འཛིན་ཐུབ་པའི་ནུས་པ་མེད་པའི་ངོས་འཛིན་གྱི་གྲོས་ཆོད་བཞག་ཡོད་པ་མ་ཟད། བོད་མི་རིགས་དེ་ཀྲུང་ཧྭ་མི་རིགས་ཟེར་བའི་གྲུབ་ཆ་ཞིག་ཏུ་ནམ་ཡང་འགྱུར་ཐབས་མེད་པས། བོད་མི་རིགས་རྩ་མེད་ཀྱི་སྲིད་བྱུས་རྣམས་མཚམས་འཇོག་བྱས་ཏེ། ཞི་མོལ་གྱི་ལམ་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་ལ་མངོན་དུ་ཕྱོགས་དགོས་པ་ནན་སྐུལ་གནང་ཡོད་པ་རེད།